ཆེས་ཐོག་མ་དེ་ལ་ནི་ངའི་བརྙན་ཐུང་གཟིགས་མཁན་ཚང་མ་ལ་ཁའོ་ད་ཅིག་ཧེ་ད་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་དང་ཆབས་ཅིག་ཨ་ནི་ད་དེ་གི་མཉམ་དུ་ད་དེ་རིང་ད་སྤྱི་ལོ་2026་ལོའི་ཧེ་ད་ཕྱི་ཟླ་6་པའི་ཚེས་21་ཉིན་ཧེ་ད་བརྙན་ཐུང་ནང་ལ་ཨ་ནི་སྐད་ཆ་བཤད་ཡ་ཁའོ་ད་ཅིག་ཧེ་ད་གནད་དོན་དེ་ཨ་ནི་ག་རེ་སྐོར་ལ་ཅིག་ཆགས་ཡོད་འདུག་ལབ་ན། ད་དེ་ད་ལྟ་ཟེར་ལ་ད་ལྟ་ཨ་རི་དང་ཨ་ནི་ཨི་རན་ཨ་ནི་ད་ལྟ་ག་ཟེར་དེ་ཧེ་ད་ཨི་སི་རལ་ཨ་ནི་ཁོ་ཚོ་གསུམ་བར་ལ་ཨ་ནི་རྙོག་དྲ་ག་ལ་གང་འཚམ་ཤུགས་ཆེ་བོ་ཅིག་འགྲོ་གི་ཡོད། དེ་རེད་གང་ལྟར་བས་ད་ཅིག་ཧེ་ད་གནས་ཚུལ་ཅིག་ཐོན་གྱི་འདུག་དེ་འདྲ་སོང་ཙང་ད་དེ་ཡང་ད་ལྟ་ག་ཟེར་དེ་ཧེ་ད་གནས་ཚུལ་སྐོར་ལ་ཨ་ནི་ཡང་དེ་རིང་འདི་ལ་ཁའོ་ད་འགོ་ནས་དེར་ད་བརྙན་ཐུང་ཅིག་ཟེར་ན། ད་དེ་ཡང་ད་ལྟའི་ཆར་ང་ཚོ་ག་ཟེར་དེ་ད་ལྟ་ཨ་རི་དང་ཨ་ནི་ཨི་རན་ཨ་ནི་ད་ལྟ་ཨི་སི་རལ་ཨ་ནི་ཁོ་ཚོ་གསུམ་བར་གྱི་ད་ལྟ་རྙོག་དྲ་སོགས་དང་འབྲེལ་བའི་ཐོག་ནས་ཨ་ནི་གནས་ཚུལ་གལ་ཆེ་བོ་ཅིག་ག་རེ་སླེབས་འདུག་ལབ་ན། ད་དེ་ཡང་ད་ལྟ་ཁ་སང་ད་ལྟ་ཚེས་20་ཉིན་ཚོ་ལ་ཨ་ནི་ཨི་རན་གསར་བརྗེ་དམག་དཔུང་ངོས་ནས་ཨ་ནི་གསལ་བསྒྲགས་ཅིག་ག་རེ་བྱས་བྱས་ལབ་ན། ད་དེ་ག་ཟེར་དེ་ད་ལྟ་ཨི་རན་ཁོ་རང་དེར་ད་ཅིག་འགྲམ་སུ་ལ་ཡོད་རྒྱུ་ཨ་ནི་རྒྱལ་སྤྱིའི་མཚོ་ལམ་གལ་ཆེ་ཨ་ནི་Strait of Hormuz་དེ་ཨ་ནི་འགོ་ནས་སྒོ་བརྒྱབ་པ་ཡིན་པའི་དེ་འདྲའི་གང་ལྟར་བས་ད་གསལ་བསྒྲགས་ཅིག་བྱས་དོན་དེ་འདྲའི་གསལ་བསྒྲགས་བྱས་ཙམ་མ་ཡིན་པ་ནི་ད་དེ་འགོ་ནས་གའོ་ད་སྒོ་བརྒྱབ་གལ་ཡིག་ད་རྒྱུ་མཚན་འདྲ་བོ་ད་དེ་ད་ལྟ་ཟེར་ལ་ནི་ཨ་རི་དང་ཨི་རན་གཉིས་བར་ལ་བཞག་རྒྱུ་གའོ་ད་ཅིག་གྲོས་ཆོད་སོགས་ཨ་ནི་གའོ་ད་ཅིག་ཨ་རི་གང་ལྟར་ཁས་ལེན་བྱས་པ་ནང་ལྟར་གྱི་གང་ལྟར་ལག་ལེན་ཅིག་བྱེད་ཀྱི་མི་འདུག་ཟེར་མ་ན་ལག་བསྟར་ཅིག་བྱེད་ཀྱི་མི་འདུག་ད་འདི་བྱེད་ཀྱི་མེད་པ་ད་འདི་ད་འདི་ད་ལྟ་གྲོས་ཆོད་ནང་ལ་ཨ་ནི་ཕྱོགས་གཉིས་ཆ་ངོས་ནས་ད་ཁས་ལེན་འདྲ་བོ་ཅིག་ག་རེ་བྱས་ལབ་ན། ད་འདི་ད་ལྟ་ག་ཟེར་དེ་ཨ་ནི་ཨ་རི་དང་ཨི་རན་གཉིས་བར་གྱི་དམག་འཁྲུག་དེ་མཚམས་བཞག་ག་ཙམ་མ་ཡིན་པ་ནི་དེ་མཉམ་དུ་ཨི་ཟི་རལ་དང་ནི་ལེ་པ་ནན་གཉིས་བར་གྱི་གང་ལྟར་ད་དམག་འཁྲུག་དེ་གང་ལྟར་མཚམས་བཞག་དགོས་དེ་འདྲའི་གང་ལྟར་བས་དོན་ཚན་དེ་གི་དོན་ཚན་དེ་ཕྱོགས་གཉིས་ཆ་ཁས་ལེན་བྱས་རོ། ད་ཡིན་ན་ཁས་ལེན་བྱས་ཡོད་པ་ཡིན་ན་ཡང་གང་ལྟར་གྲོས་ཆོད་དེ་བཞག་ཚར་རྗེས་ནི་ཨི་ཟི་རལ་ངོས་ནས་ད་རུང་ད་ལེ་པ་ནན་ལ་བཙན་འཛུལ་བྱས་ད་གང་ལྟར་དྲག་རྒོལ་དེ་ཅིག་བྱེད་ཀྱི་འདུག་འོ་དེ་འདྲ་སོང་ད་འདི་ད་ལྟ་བཙན་འཛུལ་དང་དྲག་རྒོལ་བྱས་སོང་ང་ལ་ད་རྡོག་རྡོག་གང་ལྟར་ཨ་རི་ངོས་ནས་ཨ་ནི་ཨི་ཟི་རལ་ལ་གང་ལྟར་ད་ཅིག་གནོན་ཤུགས་ཤིག་སྤྲད་ཀྱི་མེད་པ་གང་ལྟར་ཨི་ཟི་རལ་ལ་གང་ལྟར་ཨི་ཟི་རལ་གྱི་བྱེད་སྟངས་ཚོ་ལ་འགན་སོགས་ཀྱི་ཁས་འཁུར་གྱི་མི་འདུག་ཟེར། འོ་དེ་འདྲའི་གང་ལྟར་རྒྱུ་མཚན་ཅིག་ལ་གཞིགས་བྱས་ཨ་ནི་ཨི་རན་གསར་བརྗེ་དམག་དཔུང་ངོས་ནས་ད་དེ་ཡང་ད་ལྟ་མཚོ་ལམ་གལ་ཆེ་དེ་འགོ་ནས་སྒོ་བརྒྱབ་འདུག་འོ་དེ་འདྲ་སོང་ད་འདི་ད་ལྟ་མཚོ་ལམ་སྒོ་རྒྱག་ག་སོགས་དང་འབྲེལ་བའི་ཐོག་ནས་ཨ་ནི་ཡང་ད་ལྟ་ཁ་སང་ཚེས་20་ཉིན་ཚོ་ལ་ཨ་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ངོས་ནས་ཨ་ནི་ཡང་གསལ་བསྒྲགས་གལ་ཆེ་བོ་ཅིག་ག་རེ་བྱས་བྱས་ལབ་ན། ད་འདི་གལ་སྲིད་ཨི་རན་ངོས་ནས་ཡང་འདིའི་མཚོ་ལམ་དེ་འགོ་ནས་སྒོ་སོར་བརྒྱབ་ན་ཨ་ནི་དེའི་སྐབས་སུ་ཧེ་ད་ཨ་རིའི་ངོས་ནས་ཡང་ཐབས་ཤེས་ཤིག་ག་རེ་བཏང་རེད་འདུག་ལབ་ན། ད་འདི་ཧེ་ད་འདི་ད་ལྟ་མཚོ་ལམ་དཀྱིལ་ནས་འགྲོ་མཁན་གའོ་ད་ཅིག་གྲུ་གཟིངས་ཅ་ལག་དབོར་མཁན་དང་སྣུམ་དབོར་མཁན་གྲུ་གཟིངས་ཚོ་ནི་ཨ་ནི་ཡང་ཨ་རིའི་གང་ལྟར་པེ་ཤག་དེ་ར་བསྡུ་བའི་དེ་འདྲའི་འཆར་གཞི་བཏིང་གི་ཡོད་ཡང་གསལ་བསྒྲགས་ཅིག་སྲིད་འཛིན་ཁྲོམ་ངོས་ནས་བྱས་འདུག་ད་དེ་ཡང་སྤྱིར་བཏང་དེའི་མཚོ་ལམ་དཀྱིལ་ནས་འགྲོ་མཁན་གའོ་ད་ཅིག་གྲུ་གཟིངས་ཚོ་ནི་པེ་ཤག་བསྡུ་བའི་དེ་འདྲའི་གང་ལྟར་བས་འཆར་གཞི་དང་པོ་དེ་ཉིད་ད་ཨི་རན་རེད་བ། དེ་ནས་ད་ལྟའི་ཆར་ད་ཨ་རི་ཡང་དེ་འདྲ་བྱེད་ཀྱི་ཐབས་ཤེས་བྱེད་ཀྱི་ཡོད་དེ་འདྲའི་གསལ་བསྒྲགས་ཅིག་སྲིད་འཛིན་ཁྲོམ་ངོས་ནས་བྱས་འདུག་འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་དོ་དོ་གང་ལྟར་ད་ལྟའི་ཆར་སྲིད་འཛིན་ཁྲོམ་གྱི་ཐབས་ཇུས་དེ་ག་རེ་འདུག་ལབ་ན། ད་དེ་ག་རེ་ཟེར་དེ་ད་དེ་གང་ཞིག་ད་གཏམ་དཔེ་བྱེད་སྟངས་ཀྱི་གཏམ་དཔེ་དེ་དྲན་པ་ཞིག་བྱས་ག་ལོ། ད་ང་ཚོ་ད་ཅིག་ཚུར་ག་རེ་བྱེད་རྒྱུ་དེ་ཕར་ད་ག་རང་བྱེད་ཞིག་རེད་འགྲོ་རེད་འདུག་དཔེར་ན་བྱས་ན་ཁ་སང་དུ་ཨི་རན་ངོས་ནས་ནི་རྒྱལ་སྤྱིའི་མཚོ་ལམ་གལ་ཆེ་Strait of Hormuz་བཀག་ཡི་སྐབས་སུ་དེའི་སྐབས་སུ་ད་དང་པོ་དེ་ལ་སྲིད་འཛིན་ཁྲོམ་ལ་ཅིག་ཐབས་ཤེས་མེད་པ་གང་ལྟར་བས་ད་ཅིག་དཀའ་ངལ་འཕྲད་ནས་མཐའ་མ་དེ་ལ་ད་ཐབས་ཤེས་ཅིག་ཐབས་ཇུས་དང་དེ་ལ་ཅིག་ག་རེ་གཉེར་ཟེར་ན་ནི་ཨི་རན་གྱི་མཚོ་ལམ་བཀག་ཡི་དེ་རེད་ཐབས་ཤེས་གཉེར་བ། འདི་ཐབས་ཤེས་དེ་བེད་སྤྱོད་བྱས་བྱས་ཨི་རན་ཏིས་གང་ལྟར་ཨི་རན་ལ་དཀའ་ངལ་འཕྲད་པ་འདི་སྐབས་སུ་ཨི་རན་ཏིས་གང་ལྟར་ཏིས་ད་སྐད་ཤོར་ར་འགྲོ་ཆར་འོ་དེར་སོང་ད་ཡང་ད་ལྟའི་ཆ་ཡང་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ངོས་ནས་དེ་འདྲ་ཐབས་ཤེས་བཏང་གི་འདུག་བ། ད་ཨི་རན་གྱི་པེ་ཤག་བསྡུ་ན་ང་ཚོའི་པེ་ཤག་བསྡུ་བ་ཟེར། གལ་སྲིད་ཨ་རིའི་པེ་ཤག་བསྡུ་བ་ན་དེའི་སྐབས་སུ་ཨི་རན་གྱི་གྲུ་གཟིངས་ཚོ་ཡང་ཨ་རི་ལ་པེ་ཤག་མ་སྤྲད་རང་འགྲོ་བ། ག་རེ་ཟེར་ན་ཨི་རན་ཁོ་རང་འདི་བ་ན་ད་ཨི་རན་ཁོ་རང་གྲུ་གཟིངས་ཚོ་ད་ཁོ་རིན་མེད་ཀྱི་ཐོག་འགྲོ་ཡ་རེད། ཡིན་ན་ཨ་རི་གི་འདི་ན་ད་ཨི་རན་གྲུ་གཟིངས་དེ་ན་ཚུད་ཡོད་རེད། དམིགས་སུ་ཨི་རན་གྲུ་གཟིངས་ལ་དཀའ་ངལ་མང་ང་འགྲོ། འོ་དེ་འདྲ་སོང་ཙང་ཡང་སྲིད་འཛིན་ཁྲོམ་ངོས་ནས་ད་ཡང་བསྐྱར་ད་ཅིག་ཁ་སང་ཚོའི་ཐབས་ཇུས་དེ་འགོ་ནས་ཅིག་གང་ལྟར་ད་བཏིང་གི་ཡོད་དེ་འདྲ་ཡང་བས་གནས་སྟངས་འདྲ་བོ་ཅིག་རེད་ཤག་ཨ་ནི་ད་དེ་གི་མཉམ་དུ་ད་སྤྱིར་བཏང་ད་ལྟའི་ཆར་ད་ལྟ་ག་རེ་ཟེར་ཅིག་ཨི་ཟི་རལ་དང་ལེ་པ་ནན་གྱི་རྙོག་དྲ་སོགས་ལ་བརྟེན་བྱས་ཨ་ནི་ཨ་རི་དང་ཨི་རན་གཉིས་བར་ལ་ད་ཅིག་གྲོས་བསྡུར་ཅིག་གལ་ཆེ་ཐུབ་ཀྱི་མེད་པ་ཡང་གང་ལྟར་ཅིག་གྲོས་ཆོད་ཅིག་བཞག་ཐུབ་ཀྱི་མེད་པ་དེ་འདྲའི་གནས་སྟངས་འདྲ་བོ་རེད་འདུག་སྟེ། ཡིན་ན་ཡང་གང་ལྟར་གྲོས་ཆོད་ཅིག་བཞག་ཐུབ་ཡང་གང་ལྟར་ཅིག་གང་ལྟར་ཁོ་གཉིས་དཀའ་ངལ་དེ་སེལ་ཆེད་དུ་ཨ་ནི་ཡང་གྲོས་བསྡུར་ཆེད་དུ་ཡང་འགོ་ནས་གང་ལྟར་ད་འགོ་འགྲོ་བཙུགས་ཚར་འདུག་བ། ད་དེ་དཔེར་ན་དེ་རིང་རང་ད་གཟའ་ཉི་མ་ཉིན་ཚོ་ལ་ནི་དེ་རིང་ད་ལྟ་གཟའ་ཉི་མ་དེ་རིང་ད་ཚེས་21་ཉིན་ཚོ་ལ་ནི་སུའུ་ཙི་ལན་ནང་ལ་ཨ་ནི་ཨ་རིའི་སྐུ་ཚབ་དང་ཨི་རན་སྐུ་ཚབ་ད་ཅིག་ཐུག་བྱས་གང་ལྟར་གྲོས་བསྡུར་བྱས་ཡོད་དོ། ཨ་ནི་སྐུ་ཚབ་ཐུག་ཡ་ཚོ་ཁོ་གཉིས་སྐུ་ཚབ་ཐད་ཀར་ཐད་ཀར་ཐུག་གི་ད་ལྟ་གསལ་བོ་ཞིག་གང་མི་འདུག་སྟེ། ཡིན་ན་གང་ལྟར་ཕྱོགས་གཉིས་ཆ་སྐུ་ཚབ་གང་ལྟར་ཕེབས་སུའུ་ཙི་ལན་ནང་སླེབས་དོ། སླེབས་བྱས་གང་ལྟར་ད་ཅིག་གྲོས་བསྡུར་བྱས་རེད་དོ། འོ་དེ་འདྲ་སོང་ཙང་གང་ལྟར་ཁོ་གཉིས་ལ་དཀའ་ངལ་ཞིག་འཕྲད་ཀྱི་ཡོད་པ་ཡིན་ན་གང་ལྟར་ཁོ་གཉིས་བར་ལ་འགལ་ཟླ་ག་ལ་གང་འཚམ་ཡོད་པ་ཡིན་ན་ཡང་གང་ལྟར་ཕྱོགས་གཅིག་ནས་ཡང་ཁ་འོ་ད་ཡང་གང་ལྟར་གྲོས་བསྡུར་ལམ་ནས་གང་ལྟར་དཀའ་ངལ་སེལ་སྒང་ལ་ཕྱོགས་གཉིས་ཆ་གིས་ད་ཅིག་ཤུགས་རྒྱག་གི་ཡོད་མ་གང་ལྟར་རྒྱབ་སྐྱོར་སུ་ལ་བྱེད་ཀྱི་ཡོད་དེ་འདྲའི་གནས་སྟངས་ཅིག་རེད་ཤག་དེ་གི་མཉམ་དུ་ད་དེ་རིང་ད་ལྟ་སུའུ་ཙི་ལན་ནང་ལ་ད་ཕྱོགས་གཉིས་ཀྱི་སྐུ་ཚབ་སུ་སུ་སླེབས་འདུག་ལ། ད་དེ་དང་པོ་དེ་ལ་ད་ཨ་རིའི་སྐུ་ཚབ་དེ་ད་ལྟ་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ཁོ་རང་གི་ད་དམིགས་བསལ་སྐུ་ཚབ་སི་ཊིབ་ཝི་སི་ཀོབ་དང་དེ་གི་མཉམ་དུ་ཁོ་རང་བུ་མོ་གི་ཁྱོ་ག་ཇེ་ཁུ་ཤི་ནན་དེ་གི་མཉམ་དུ་ད་ཨ་རིའི་སྲིད་འཛིན་གཞོན་པ་ ཇེ་ཌི་ཝན་སི་སླེབས་ཤག་རེད་བ། ཨ་ནི་དེ་མཉམ་དུ་ཕར་ཕྱོགས་དེ་ལ་ཨི་རན་སྐུ་ཚབ་སུ་སླེབས་ཤག་ལབ་ན་ད་དེ་ད་ལྟ་ཨི་རན་གྱི་གྲོས་ཚོགས་ཚོགས་གཙོ་དང་དེ་མཉམ་དུ་ཨི་རན་གྱི་ཕྱི་སྲིད་བཀའ་བློན་དེ་མཉམ་དུ་ད་ལྟ་ཕྱི་སྲིད་བཀའ་བློན་གཞན་པ་དེ་སླེབས་ཡོད། དེ་འདྲའི་གང་ལྟར་བས་ད་གནས་སྟངས་རེད་ཤག་རྡོག་རྡོག་བཤད་ན་གང་ལྟར་ད་ད་ལན་ད་ལྟ་ཨ་རི་དང་ཨི་རན་གྱི་དམག་འཁྲུག་དེ་འགོ་བཙུགས་པ་ནས་བཟུང་ཆ་གང་ལྟར་ཁོ་གཉིས་བར་ལ་གྲོས་བསྡུར་བྱེད་མཁན་དེ་འདྲའི་གང་ལྟར་ཏོག་ཙམ་མི་གལ་ཆེ་བོ་གལ་ཆེ་བོ་ད་དེ་གི་མི་ཚོ་ཡང་བསྐྱར་གང་ལྟར་ག་ཟེར་དེ་སུའུ་ཙེར་ལན་ལ་སླེབས་ཡོད། དེ་འདྲའི་གནས་སྟངས་ཅིག་རེད་ཤག་ད་ཡིན་ན་ད་དེ་རིང་ད་ཁོ་གཉིས་སུའུ་ཙེར་ལན་ནང་ལ་ཡང་གྲོས་བསྡུར་བྱས་སོང་ན་ལ་ཡང་ཕྱོགས་གཉིས་ཀྱིས་ད་ཅིག་གྲོས་བསྡུར་བྱས་ཀྱི་བརྗོད་གཞི་ལ་ཡང་ཁོ་ཚོ་གནད་དོན་ཚོ་ཏོག་ཙམ་ད་ཡང་ལོགས་ཀ་རུ་ཆགས་ཀྱི་འདུག་དཔེར་ན་ད་ཨ་རི་ལ་དམིགས་ཡུལ་དེ་ག་རེ་ཟེར་ན་ད་ཉི་མ་60་གི་གྲོས་བསྡུར་དེ་འགོ་བཙུགས་པའི་དེ་འདྲ་གཏན་ཆགས་ཀྱི་འདུག་རེད་བ། ད་ཡིན་ན་ཡང་ཨི་རན་ག་ལ་སོང་ན་ད་དང་པོ་དེ་ལ་ཉི་མ་60་གྲོས་བསྡུར་བྱས་ཏེ་འགོ་མ་བཙུགས་སྔོན་ལ་ད་དང་པོ་དེ་ལ་ད་ལྟ་ཚེ་ལ་བཞག་རྒྱུ་གྲོས་ཆོད་སོང་ན་ལ་རྒྱུ་གི་དོན་ཚན་ཚོ་ལག་བསྟར་ཡག་པོ་བྱེད་ཐུབ་པའི་ཆེད་དུ་ད་གྲོས་བསྡུར་བྱེད་འོ། དཔེར་ན་དེ་རིང་དུ་ཨི་རན་སྐུ་ཚབ་ཕར་སུའུ་ཙེར་ལན་བཏང་ཡ་ག་ད་དམིགས་ཡུལ་དང་པོ་དེ་ཡིན་ཟེར། རྡོག་རྡོག་བཤད་ན་ད་དང་པོ་དེ་ལ་ང་ཚོ་བས་དེ་ང་ཚོ་ཨ་རི་དང་ཁྱེད་ཚོ་ག་དང་པོ་དེ་ང་ཚོ་ཨི་རན་དང་ཁྱེད་ཚོ་ཨ་རི་གི་དཀའ་ངལ་དེ་བཞག་ཤོག་དང་པོ་ང་ཚོ་ག་རེ་སྒང་ལ་གྲོས་བསྡུར་བྱེད་ཐུབ་ལབ་ན་ཧེ་སི་བྷོ་ལ་དང་ཨི་ཟི་རལ་གཉིས་དཀའ་ངལ་དེ་གྲོས་བསྡུར་བྱེད། དེ་གྲོས་བསྡུར་དེ་བྱེད་ཡམ་དེ་ག་ནས་དཀའ་ངལ་སེལ་ཚར་རྗེས་ནས་གཞི་ནས་ད་ང་ཚོ་གཉིས་བར་གྱི་དཀའ་ངལ་ལ་གྲོས་བསྡུར་བྱེད་ལོ་དེ་འདྲའི་སྐད་ཆ་དེ་ལ་ཨི་རན་གྱིས་བཤད་ཡོད་རེད། འོ་དེ་འདྲ་སོང་ཙང་ད་དེ་རིང་དུ་བ་གང་ལྟར་གྲོས་བསྡུར་བྱས་ཏེ་ཡག་པོ་ཞེ་དྲག་མི་འདུག་རྡོག་རྡོག་བཤད་ན་ད་རྦད་དེ་ཨི་རན་ངོས་ནས་ད་ཨི་ཟི་རལ་ད་རྦད་དེ་ཁོ་ན་ད་བརྩི་གི་ཁོ་ན་མི་འདུག་བ། རྡོག་རྡོག་བཤད་ན་ད་དེ་རིང་དུ་ཨི་ཟི་རལ་ཨ་རི་དང་ཨི་རན་གཉིས་ངོས་ནས་ཨི་ཟི་རལ་དང་ཧེ་སི་བྷོ་ལ་དཀའ་ངལ་ལ་གྲོས་བསྡུར་བྱེད་ཐུབ་ན་དེའི་སྐབས་སུ་ཨི་ཟི་རལ་དང་ཧེ་སི་བྷོ་ལ་གཉིས་ད་ཆུང་ཆུང་འདྲ་ཆགས་བསྡད་སོང་བ། ད་ཧེ་སི་བྷོ་ལ་ད་ག་རེ་ཡིན་ན་མིན་ན་གང་ལྟར་ཨི་ཟི་རལ་ད་ད་ག་ཟེར་མ་རེད་བ། རྦད་ཅིག་ཨི་རན་བཀའ་བཏང་ཆོག་ཆོག་དང་ཨ་ནི་རྦད་ཨ་རི་ག་རེ་བྱེད་ཆོག་ཆོག་ད་གས་ཡ་མ་རེད། འོ་དེ་འདྲ་སོང་ཙང་གང་ལྟར་ད་ལྟའི་ཆར་ཨི་རན་ངོས་ནས་ཕར་ཨ་རི་ལ་བྱེད་སྟངས་དེ་ད་ཚད་ལས་བརྒལ་བ་ཡང་མ་ན་གང་ལྟར་ད་ཅིག་གང་ལྟར་ཁོང་ཚོ་གིས་གོ་སྐབས་ཤིག་ལེན་གྱི་ཡོད། དེ་འདྲའི་གང་ལྟར་བས་ད་གནས་སྟངས་ཅིག་གང་ལྟར་རེད་ཤག་ད་དེ་ཡང་དཔེར་ན་ད་ལྟའི་ཆར་ཉམས་ཞིབ་པ་ཁ་ཤས་ངོས་ནས་སྐད་ཆ་ད་རང་བཤད་ཀྱི་འདུག་བ། ད་དེ་ག་རེ་ཟེར་ན་ད་དེ་སྤྱིར་བཏང་ད་ལྟའི་ཆར་ཨི་རན་ངོས་ནས་ད་ཅིག་ལེ་བྷ་ནན་དང་ཨི་ཟི་རལ་དཀའ་ངལ་དེ་ཨུ་ཚུགས་ཁོ་རང་བརྒྱབ་བྱས་ཨ་ནི་ཨ་རི་དང་ཨི་རན་དཀའ་ངལ་འདི་ལ་བཅུག་གི་ནང་ལོགས་ཚུད་བྱས་ཅིག་དེ་ནི་ཅིག་ཐག་གཅོད་བྱེད་ཐུབ་ཡ་དེ་ཁག་པོ་ཡིན་པ་དེ་ཨི་རན་ཁོ་རང་གིས་མགོ་ཚོས་ཀྱི་ཡ་ལ་རོ། དེ་ནས་མགོ་ཚོས་ཀྱིན་སྲིད་ལ་དེ་ཁུར་ཡ་དེ་ད་དེ་ད་ལྟའི་ཆར་ཨི་རན་གྱི་གོ་སྐབས་ལེན་གོ་སྐབས་ག་ལེན་ཟེར་ན་ད་དེ་ཨ་རི་དང་ཨི་ཟི་རལ་གཉིས་བར་གྱི་འབྲེལ་བ་དེ་ལ་ཅིག་དཀྲུག་ཤིང་རྒྱག་ག་ཡ་མ་ན་ནེ་ཐན་ཡ་ཧུ་དང་ཁྲོམ་གཉིས་བར་ལ་དཀྲུག་ཤིང་རྒྱག་ཆེད་ཨ་ནི་ཨི་རན་གྱིས་རྒྱག་རྒྱག་བྱས་ནས་དེ་ཁུར་ཡོང་གི་ལ་ཞག་མ་ཨི་ཟི་རལ་དང་ལེ་བྷ་ནན་གྱི་དཀའ་རྙོག་དང་ཨི་ཟི་རལ་དང་ཧེ་སི་བྷོ་ལའི་དཀའ་རྙོག་དང་ཨི་རན་ཨ་རི་ཁོང་ཚོ་དཀའ་རྙོག་རྦད་དེ་ལོགས་ཀ་རེད་བ། ཁོང་ཚོ་ས་ཆ་ཁོ་ན་ལོགས་ཀ་རེད། འོ་དེ་འདྲ་སོང་ཙང་དེ་སྒྲུབ་ཐུབ་ཀྱིན་ཐུབ་སྒྲུབ་ཐུབ་ཀྱི་མེད་ཀྱིན་མེད་ཀྱིན་ལ་ད་ཁུར་ཡ་གི་དམིགས་ཡུལ་དེ་ད་གང་ལྟར་ཁོ་གཉིས་ཀྱི་བར་གྱི་ད་ཅིག་ཁ་ལོ་ད་ཅིག་འགལ་ཟླ་དེ་ཆེ་རུ་བཏང་ཆེད་དུ་བྱེད་ཀྱི་ཡ་རེད་ལབ་འདི་འདྲ་ཡང་ག་ད་པའི་བསམ་ཚུལ་ཞིག་ནི་དེ་འདྲ་ཅིག་ཡོང་བསྡད་ཡོད། དེ་ཕྱི་ད་ཐེངས་དང་ཡང་ཏིག་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་སོང་ལབ་ན་ད་དེ་ག་ཟེར་དེ་ད་དེ་དེ་རིང་ད་ལྟ་སུའུ་ཙེར་ལན་ནང་ལ་ནི་ཨ་རི་སྲིད་འཛིན་གཞོན་པ་ཇེ་ཌི་ཝན་སི་སླེབས་པ་དང་སླེབས་ཙམ་མ་ཡིན་པ་ག་ད་ཕ་གི་ནང་ད་ད་ལྟ་ཨི་རན་དང་ཨ་རི་སྐུ་ཚབ་ཙམ་མ་ཡིན་པ་པ་ཀི་སི་ཐན་དང་ཀ་ཏར་ཁོང་ཚོ་སྐུ་ཚབ་སླེབས་འདུག་དེར་སོང་ཙང་ད་གང་ལྟར་ཨ་རིའི་སྲིད་འཛིན་གཞོན་པ་ཇེ་ཌི་ཝན་སི་གིས་ནི་པ་ཀི་སི་ཐན་དང་གང་ལྟར་ཁོང་ཚོ་སྐུ་ཚབ་ཚོ་ཐུག་ཚར་རེད་བྱས་ནས་ཨ་ནི་གསར་འགོད་གསལ་བསྒྲགས་སྤྲོ་ཞིག་ག་རེ་བྱེད་འདུག་ལབ་ན་ད་དེ་དང་པོ་དེ་ལ་གང་ལྟར་ད་ད་ལྟ་ཚེ་ལ་ཨ་རི་དང་ཨི་རན་གཉིས་བར་ལ་གྲོས་བསྡུར་བྱེད་ཐུབ་ཡ་འདུག་ཚང་མ་གང་ལྟར་སྲིད་འཛིན་ཁྲོམ་གྱི་བཀའ་དྲིན་འགྲོ་རེད། གང་ལྟར་སྲིད་འཛིན་ཁྲོམ་གྱིས་རྦད་དེ་ད་ཨ་རི་དང་ཨི་རན་ཙམ་མ་ཡིན་པ་ས་ཁུལ་ཕ་གི་རང་གི་གང་ལྟར་ད་ཞི་བདེ་གི་ཆེད་དུ་དེ་འདྲའི་ལས་ཀ་ཅིག་བྱས་ཡོད། ཨ་ནི་དེ་གི་མཉམ་སྤྱིར་བཏང་གང་ལྟར་ཕ་གི་ནང་ལ་རྙོག་དྲ་སོང་གང་ལྟར་ཕ་གི་ནང་ལ་དཀའ་ངལ་མང་ཤོས་བཟོ་མཁན་དེ་ཨི་རན་རེད། གང་ལྟར་གཏེར་དཔོན་དེ་ཨི་རན་ཆགས་ཀྱི་རེད། བལྟས་ན་གང་ལྟར་དེ་འདྲ་ཨི་རན་བྱེད་ཀྱི་ཡོད་ནས་གང་ལྟར་ད་ལྟ་ཚེ་ལ་ད་ཨི་རན་དང་ཨ་རི་གཉིས་བར་ལ་གྲོས་བསྡུར་ཚུར་བྱས་རྗེས་ཨ་ནི་ད་ཕྱོགས་གཉིས་ཆ་ད་ཅི་ཚེ་ལ་ག་ལ་གང་འཚམ་ད་གང་ལྟར་གོམ་པ་དང་མ་སོང་ཡག་གི་ཕྱོགས་ལ་རྒྱག་གི་རེད། ཨ་ནི་དེ་ཙམ་མ་ཡིན་པ་གང་ལྟར་ཨ་རི་དང་ཨི་རན་མཉམ་རུབ་ཀྱི་ཐོག་ནས་ཨ་ནི་གང་ལྟར་ཕ་གི་ནང་ལ་ཁ་འོ་ད་ཞི་བདེ་ཚུར་བསྐྲུན་མེད་ཡིན་པའི་དེ་འདྲ་ཡང་ཕན། གསར་འགོད་གསལ་བསྒྲགས་ད་ལྟ་ཨ་རིའི་ཕྱི་སྲིད་དྲུང་ད་ག་རེ་ཟེར་དེ་ཨ་རིའི་སྲིད་འཛིན་གཞོན་པ་ཇེ་ཌི་ཝན་སི་ག་ནས་ཅིག་བྱས། ཨ་ནི་ད་དེ་གི་མཉམ་དུ་ད་ཡང་ད་ལྟ་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་སོང་ལབ་ན་ད་དེ་དེ་རིང་ཡང་ད་ལྟ་ཨི་རན་སྲིད་འཛིན་ངོས་ནས་ནི་གསལ་བསྒྲགས་ཅིག་ག་རེ་བྱས་ལབ་ན་ད་དེ་ད་ལྟའི་ཆར་ཨ་རི་དང་ཨི་རན་གཉིས་བར་ལ་གྲོས་བསྡུར་བྱེད་དགོས་སོང་ཨ་ནི་ཨ་རི་གི་ཆ་རྐྱེན་ཡོད་ན་མེད་ན་དེ་ད་ཨི་རན་གི་རྡུལ་ཕྲན་མཚོན་ཆ་བཟོ་ཡ་དེ་གང་ལྟར་མི་བཟོ་ཡ་ཁས་ལེན་བྱེད་ཀྱི་ཡོད་དེ་འདྲ་ཆ་རྐྱེན་འདུག་ད་དེ་འདྲ་ཆ་རྐྱེན་བསྟན་པ་ནང་ལྟར་གྱི་ཨ་ནི་ཨི་རན་ངོས་ནས་དེ་ཁས་ལེན་བྱས་ཙམ་མ་ཡིན་པ་བཟོ་གི་མེད་ཟེར་དེ་འདྲ་ཡིག་ཆ་ཡང་རྦད་དེ་ཁ་ཨ་རི་ལ་སྤྲད་དགོས། ད་ཡིན་ན་དེ་འདྲ་ཡིག་ཆ་སྤྲད་ཡོད་ན་ཡང་གང་ལྟར་ད་ཅིག་རྡུལ་ཕྲན་དང་འབྲེལ་བ་ཡོད་རྫས་ས་ག་འདུག་དེ་རྫས་ས་ག་དེ་ཐོབ་ཐང་དེ་འགོག་གི་ཡོད་ཡང་དེ་འདྲའི་སྐད་ཆ་དེ་འདྲ་སྲིད་འཛིན་ཁ་ས་ཨི་རན་སྲིད་འཛིན་གྱིས་བཤད་ཀྱི་འདུག་འོ་དེ་ཚོ་ལ་ལྟ་ཡི་སྐབས་སུ་གང་ལྟར་ད་གང་ལྟར་ཁོ་གཉིས་བར་གྱི་གང་ལྟར་རྙོག་དྲ་གཏིང་མ་སུ་སླེབས་སྐབས་སུ་ད་རུང་ཡང་ག་ལ་གང་འཚམ་རྦད་དེ་གང་ལྟར་ག་ལོ་ད་ཅིག་དཀའ་ངལ་ཞིག་གང་ལ་ཡོད་པའི་དེ་འདྲའི་གནས་སྟངས་འདྲ་བོ་ཅིག་རེད། དེ་ཕྱི་ད་དེའི་མ་གཏོགས་མཐའ་མ་སུ་གནས་ཚུལ་ཅིག་ག་རེ་གོ་ཚུལ་ལབ་ན་ད་དེ་སྤྱིར་བཏང་ད་ལྟ་ཚེ་ལ་ནི་ཨ་རི་དང་ཨི་རན་གཉིས་བར་ལ་ག་འོ་ད་ཅིག་གྲོས་མཐུན་དེ་གྲོས་མཐུན་ནི་དམིགས་སུ་བཀར་བྱས་ཁོ་གཉིས་ངོས་ནས་ཨི་ཟི་རལ་དང་ཧེ་སི་བྷོ་ལའི་དཀའ་ངལ་དེ་ལ་ཞེ་པོ་གྲོས་བསྡུར་བྱེད་འདུག་དེ་འདྲ་སོང་ཙང་དེ་འདྲའི་གང་ལྟར་གྲོས་བསྡུར་བྱེད་ཀྱི་ཡོད་པ་ཡིན་ན་ཡང་གང་ལྟར་ད་ལྟའི་ཆ་ལ་ཨི་ཟི་རལ་གྱི་དམག་མི་ལེ་བྷ་ནན་ལྷོ་ན་ཡོད་རེད། ད་དེ་གི་ལྷོ་ན་ཡོད་དུས་གང་ལྟར་ཕྱིར་འཐེན་བྱས་མེད་པའི་དེ་འདྲ་ཡང་གསལ་བསྒྲགས་ཅིག་ད་ལྟ་ག་ཟེར་དེ་ཨི་ཟི་རལ་གྱི་བདེ་སྲུང་བཀའ་བློན་ངོས་ནས་ཅིག་བྱས། འོ་ལགས་སོ། ད་དེ་རིང་ཕལ་ཆེར་ང་ཚོ་ག་ཟེར་དེ་ད་ལྟ་ཨ་རི་དང་ཨི་རན་ ཨི་ཟི་རལ་ཨ་ནི་ཁོ་ཚོ་གསུམ་བར་གྱི་ད་རྙོག་དྲ་སྐོར་ལ་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་འདུག་དེ་བཞིན་ད་དེ་རིང་འདི་ལ་ངས་མཚམས་བཞག་ནས་དེ་གི་མཉམ་དུ་ཡང་ང་ཚོ་སང་ཉིན་གནངས་ཉིན་ཚོ་ཡང་གནས་ཚུལ་གལ་ཆེ་བ་དང་ཨ་ནི་ཡང་འགྱུར་བ་དམིགས་བསལ་ག་རེ་ཡོད་མེད་ལ་གཞིགས་བྱས་ཨ་ནི་ངས་བརྙན་ཐུང་སོགས་ཚང་མ་ཅིག་གཟིགས་རོགས་བྱེད་ལ་རོགས། འོ་ལགས་སོ། ཨ་ནི་ང་ཚོ་ཡང་སང་གནངས་ཉིན་ག་རེ་ག་ལ་ཆགས་ཡོང་། ལགས་སོ། ཐུགས་རྗེ་གནང་།